ཨོ་གྲོགས་པོ་གྲོགས་མོ་ཚོ་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་A0L217། ཨ་ཀླད་ཀོར་L2། དུམ་བུ་17པ། Les petites phrases et expressions de tous les jours. ཚིག་གྲུབ་ཐུང་ཐུང་དང་སྐད་ཆ་བཤད་སྟངས། དུམ་བུ་17པ། ཁ་སྐད་ལབ་ན། 98. Avant que le train parte, avant que le train parte. བོད་ཀྱི་ཐོག་ལ་ག་འདྲ་ལབ་དགོས་རེད་ལབ་ན། མེ་འཁོར་ཕར་མ་འགྲོ་གོང་ལ། མེ་འཁོར་མ་སོང་གོང་། Avant que ཟེར་ན། མ་བྱ་ཚིག་གོང་ལ། Avant que བྱ་ཚིག་ག་རེ་ག་རེ། མ་བྱ་ཚིག་གོང་ལ། Avant que ག་རེ་ག་རེ་བྱ་ཚིག Avant que le train parte. མེ་འཁོར་ཕར་མ་འགྲོ་གོང་ལ། མེ་འཁོར་མ་འགྲོ་གོང་ལ། ཞེ་ས་ལབ་ན། ཡང་མིན་ན་དེབ་ནང་ལོགས་ལ། Avant que le train ne parte. དོན་དག་གཅིག་པ་གཅིག་རྐྱང་རེད། Ne ཟེར་ན་ནི་མ། བྱས་ཙང་ཞེ་ས་ལབ་ན་ནི་བོད་སྐད་དང་འདྲ་བོ་ཆགས་ཀྱི་རེད། Avant que le train ne parte. ཨོ་ཡ། མེ་འཁོར་ཕར་མ་འགྲོ་གོང་ལ། 90 ང་ཚོ་དེ་འདྲ་ལབ་སོང་། Il ne reste plus que 2 minutes. སྐར་མ་2ལས་ལྷག་མེད། ཡང་མིན་ན་སྐར་མ་2། སྐར་མ་20ལྷག་མི་འདུག Il ne reste plus que 2 minutes. བྱས་ཙང་90དང་98། 90དང་98མཉམ་དུ་ལབ་ན། ཧྥ་རན་སིའི་ཐོག་ལ་དང་བོད་ཀྱི་ཐོག་ལ་དེ་གོ་རིམ། ཚིག་གྲུབ་ཀྱི་བཟོ་སྟངས་ནང་ལོགས་ལ་གོ་རིམ་དེ་ལྡོག་ཕྱོགས་སུ་གྱུར་པ་རེད། བོད་སྐད་དང་ཧྥ་རན་སི་སྐད་བསྡུར་ན། དེ་འདྲ་འདྲ་གི་རེད། ཆགས་ཀྱི་རེད། Il ne reste plus que 2 minutes avant que le train parte. དེ་བོད་སྐད་ཐོག་ལ། Avant que le train parte ལབ་ཀྱི་རེད། མེ་འཁོར་མ་སོང་གོང་། མེ་འཁོར་མ་འགྲོ་གོང་ལ་སྐར་མ་2ལས་ལྷག་མེད། སྐར་མ་20ལྷག་མི་འདུག Il ne reste plus que 2 minutes avant que le train parte. ཨོ་ཡ། དེ་གསལ་པོར་འགྲེལ་བཤད་བྱས་ན་ཡག་ག་རེད། 99, 99། C'est facile. འདི་ལས་སླ་པོ་རེད། འདི་ལས་སླ་མོ་རེད། C'est facile. Facile ལབ་ན་ལས་སླ་པོ། 100. Ce n'est pas facile. 100. Ce n'est pas facile. མགྱོགས་པོ་ལབ་དུས། C'est pas facile. འདི་ལས་སླ་པོ་མ་རེད། C'est pas facile. 101. C'est un peu dur. 101, c'est un peu dur. འདི་ཏོག་ཙམ་དཀའ་ལས་འདུག་འདི་ཏོག་ཙམ་དཀའ་ལས་འདུག C'est un peu dur. Dur ཡང་མིན་ན་difficile གཅིག་པ་གཅིག་རྐྱང་རེད། 102, 102. C'est dur, c'est difficile. འདི་ཁག་པོ་རེད། Difficile ལབ་ན་ནི་ཁག་པོ། ན་དཀའ་ལས་ཁག་པོ། འདི་དཀའ་ལས་ཁག་པོ་རེད། C'est difficile, c'est dur. Ce n'est pas difficile. དཀའ་ལས་ཁག་པོ་མེད། དཀའ་ལས་ཁག་པོ་མི་འདུག Ce n'est pas difficile. དཀའ་ལས་ཁག་པོ་མ་རེད། 103. Ce n'est pas difficile. འོ་དེ་འདྲའི་དཀའ་ལས་ཁག་པོ་རང་མི་འདུག་སློབ་ཚན་རྗེས་མ་ལབ་ཀྱི་རེད།